རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་ངོ་སྤྲོད་ཞུ་ཡ་འདི་ཞི་བདེ་དགོན་པ་ཡིན། ཞི་བདེ་དགོན་ནི་ལྷ་ས་ཚེ་སྨོན་གླིང་དགོན་པའི་ནུབ་ཕྱོགས་སུ་གནས་ཡོད་ཅིང་། དགེ་འདུན་ཞལ་གྲངས་བཞི་ཡོད་པའི་དགོན་སྡེ་ཞེས་པའི་དོན། དགོན་འདི་ནི་ཐོག་མར་རྩེ་པ་ཁྲི་དཔོན་དགའ་ལྡན་དཔལ་གྱིས་ར་མོ་ཆེ་གཙུག་ལག་ཁང་དུ་བསྙེན་བཀུར་སྲི་ཞུ་གནང་མཁན་དགེ་འདུན་བཞི་བཙུགས་གནང་བས། ཞི་བདེ་ཞེས་པའི་མཚན་འདི་ནས་བྱུང་། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པའི་རྣམ་ཐར་ནང་འཁོད་པར་གཞིགས་ན། ཞི་བདེ་གྲྭ་ཚང་འདི་ཉིད་མངའ་བདག་ཁྲི་རལ་གྱི་དུས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་གི་ཕྱོགས་བཞིར་དགེ་འདུན་གྱི་སྡེ་རེ་བཙུགས་པའི་གྲས་དགའ་བ་ཞེས་པ་ཡིན་ཚུལ་དང་། ཕྱིས་རྩེ་པ་ཁྲི་དཔོན་གྱིས་ཀྱང་འཕེལ་རྒྱས་བཏང་སྐད་འདུག་ཅེས་འཁོད་འདུག། དུས་རབས་དགུ་པའི་ནང་ནང་བསྟན་ལ་གོད་ཆག་ཕོག་པའི་དུས་དགོན་སྡེ་མང་པོར་གཏོར་སྐྱོན་བྱུང་བ་ལྟར། ཞི་བདེ་དགོན་ལའང་དེ་ལས་མ་འདས་པས་དོག་སྡེ་ཕུ་རུ་གནས་སྐབས་སྤོས་པར་གྲགས། ས་སྐྱའི་སྲིད་དབང་གི་དུས་སུ་རྩེ་པ་ཁྲི་དཔོན་དགའ་བདེ་དཔལ་ནས་ར་མོ་ཆེ་གཙུག་ལག་ཁང་དུ་བསྙེན་བཀུར་སྲི་ཞུ་སྒྲུབ་མཁན་དགེ་འདུན་བཞི་བཙུགས་གནང་བ་དང་། ཕྱིས་སུ་ར་མོ་ཆེའི་རྒྱུད་སྟོད་གྲྭ་ཚང་དུ་བསྒྱུར་བར། ད་ལྟའི་དགོན་ས་འདིར་ཞི་བདེ་དགོན་པ་དངོས་སུ་ཕྱག་བཏབ། ཡང་ཤོད་སྲོལ་གཞན་ཞིག་ལ། སྤྱི་ལོ་1759ལོར་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པས་ཞི་བདེ་དགོན་པ་གསར་སྐྲུན་གནང་བ་རེད་ཀྱང་ཟེར། དུས་རབས་18པའི་དུས་མཇུག་ཏུ་རྭ་སྒྲེང་ཧུ་ཐོག་ཐུ་སྐུ་ཕྲེང་གཉིས་པས་ཆོས་ལུགས་ཆོ་ག་ཕལ་ཆེ་བ་ཞི་བདེ་དགོན་དུ་བསྒྲུབས་གནང་བས། བླ་སློབ་ཀྱི་འབྲེལ་བ་ཆགས་པ་དང་། ཞི་བདེ་དགོན་པའི་གྲྭ་མང་གི་རེ་འདུན་ལྟར་རྭ་སྒྲེང་བླ་མ་ལྷ་སར་རྒྱུན་བཞུགས་གནང་ཡུལ་དུ་གྱུར། དུས་རབས་19པའི་དུས་དཀྱིལ་དང་དུས་རབས་20འི་དུས་འགོར་སྲིད་ཚབ་མཛད་བཞིན་པའི་རྭ་སྒྲེང་ངག་དབང་ཡེ་ཤེས་ཚུལ་ཁྲིམས་རྒྱལ་མཚན་དང་། རྭ་སྒྲེང་ཐུབ་བསྟན་འཇམ་དཔལ་ཡེ་ཤེས་གཉིས་སྔ་རྗེས་སུ་བོད་ས་གནས་སྲིད་གཞུང་གི་དཔོན་རིགས་གཞན་དང་འགལ་ཟླ་ལངས་པས། མཐར་ཁོང་དེ་མེས་རྒྱལ་ནང་ཁུལ་དུ་བྲོས་བྱོལ་ལ་ཕེབས་དགོས་བྱུང་བ་དང་གཅིག། ཞོལ་བཙོན་ཁང་ནང་འདས་གྲོངས་སོང་། རྒྱུ་མཚན་དེའི་ཕྱིར་ཞི་བདེ་དགོན་པའང་རིམ་བཞིན་ཉམས་རྒུད་དུ་གྱུར། 抖音。